དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་གསུམ་བཅུ་དུས་དྲན་ཐེངས་51པའི་སྐབས་སུ་བལ་ཡུལ་རྒྱལ་ས་ཁ་ཐ་མན་ཌུ་གི་ནང་དུ་བོད་པ་རྣམས་ཀྱིས་རྔམ་སྟོན་ཁྲོམ་སྐོར་བྱས་པ་ལ་བརྟེན་ནས་མི་མང་པོ་ཞིག་བཙོན་འཇུག་གི་ཉེས་ཆད་བཅད་པ་དང་། ཡང་ན་དུས་ཚོད་མ་ཚང་བའི་སྔོན་ལ་གློད་གྲོལ་གཏོང་བ་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ནས་ལོ་མང་རིང་བལ་ཡུལ་གྱི་ནང་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་པའི་སྐུ་ངོ་རིན་ཆེན་ཟླ་བ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནས་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་བཟང་པོ་ལགས་དང་། ཡང་དེ་བཞིན་དུ་བལ་ཡུལ་གྱི་ནང་དུ་རྔམ་སྟོན་ཁྲོམ་སྐོར་བྱས་ཏེ་བལ་ཡུལ་གཞུང་གིས་བཙོན་འཇུག་བཀག་ཉར་བྱས་པའི་བོད་མིའི་དང་བླངས་པ་བསྟན་འཛིན་59ལགས་གཉིས་ཀྱང་དེ་རིང་གི་བགྲོ་གླེང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། སྐུ་མགྲོན་རྣམ་པ་གསུམ་ཀ་ལ་ཡ་འཚམས་འདྲི་ཞུས་པ་དང་དུས་མཚུངས་སྔོན་ལ་ང་ཚོའི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ལོགས་ནས་བལ་ཡུལ་གྱི་དང་བླངས་ལས་འགུལ་བའི་ནང་ལོགས་ཀྱི་ལས་འགུལ་བ་བསྟན་འཛིན་59ལགས་ལ་དྲི་བ་ཁ་ཤས་ཅིག་ཞུ་གི་ཡིན། བསྟན་འཛིན་59ལགས་ནི་ཉེ་ཆར་རང་བལ་ཡུལ་གྱི་ནང་འཇུ་བཟུང་བྱས་པའི་རྗེས་ལ་ཚེས་29འི་ཉིན་ཀ་བོད་མི་མང་པོ་ཞིག་གློད་གྲོལ་བཏང་པའི་ནང་ལོགས་ནས་གཅིག་རེད། བྱས་ཙང་ཁོང་དང་ངེད་ལ་བཀའ་མོལ་ཁ་ཤས་ཞུ་གི་ཡིན། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས་གསན་གནང་གི་ཡོད་ན། གོ་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་ལགས་ནི་ཁ་སང་ད་ཚེས་པ་29འི་ཉིན་ཀ་ལ་ཡ་བོད་མི་མང་པོ་ཅིག་གློད་གྲོལ་བཏང་རྗེས་ད་ཉེ་ཆར་གསུམ་བཅུའི་དུས་དྲན་ཉིན་ཀ་འཇུ་བཟུང་བྱས་པའི་བོད་མི་ད་བཙོན་ཁང་ནང་གློད་གྲོལ་ལྷག་བསྡད་པ་ཚང་མ་གློད་གྲོལ་བཏང་པའི་ཁོངས་གཏོགས་ཅིག་ཆགས་འདུག་ཨ་ནི་བསྟན་འཛིན་59ལགས་འགྲེལ་བཤད་ཞིག་གནང་དང་། སྐབས་དེ་དུས་ད་གསུམ་བཅུའི་དུས་དྲན་ཚེས་པ་10འི་ཉིན་ཀ་དང་དེའི་རྗེས་ལ་14འི་ཉིན་ཀ་འཇུ་བཟུང་བྱས་པའི་གི་བོད་མི་ཁྱོན་བསྡོམས་བལ་ཡུལ་ནང་ག་ཚོད་བྱུང་བ་རེད། སྤྱིར་བཏང་ནས་ཞུ་བ་ཡིན་ན་ཨ་ནི་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་ཨ་ནི་ད་བོ་ད་མཆོད་རྟེན་གྱི་ཉེ་འགྲམ་ནས་འདུག་བྱས་མི་དགུ་ཙམ་ཅིག་ཟིན་བྱས་ད་ལྟ་གོ་ས་ལ་པུ་ལིས་ཅོ་ཀི་ལ་འདུག་བྱས་ཁོང་ཚོ་བསྡད་པ་རེད། ཨ་ནི་འདུག་བྱས་ང་ཚོ་གི་སྡེ་ཚན་ནང་ལ་མི་15ཅིག་ད་ལྟ་རྒྱ་མི་གི་གཞུང་ཚབ་ཀྱི་སྒོ་ནས་མི་15བྱས། ཨ་ནི་ཏ་རིག་14ཉིན་མོ་ཨ་ནི་མི་དགུ་བྱས། ཨ་ནི་ཊོ་ཊལ་ཆེན་ཙམ་འདི་གའི་ཨ་ནི་མི་33ཙམ་འདུག་བྱས་ཡོད་རེད་ང་ཚོ། རེད་ལགས་སོ། ནི་བསྟན་འཛིན་59ལགས། ད་ཁྱོད་རང་ཚོས་གསུམ་བཅུ་དུས་དྲན་གྱི་ཡས་མས་དེ་ལ་ངོ་རྒོལ་བྱས་པའི་སྐབས་དེ་ལ་ད་བལ་ཡུལ་གཞུང་གིས་བརྗོད་པ་ལྟར་ན་ད་བོད་པ་གི་རྔམ་སྟོན་ཁྲོམ་སྐོར་བྱ་མཁན་འདི་ཚོས་ཀྱིས་བལ་ཡུལ་གྱི་སྤྱི་ཚོགས་བདེ་འཇགས་ལ་གནོད་པ་བཟོས་སོང་ཟེར་ནས་ཉེས་པ་བཙུགས་འདུག་དེ་ལ་དགོངས་ཚུལ་ག་རེ་འདུག་ལགས། བལ་ཡུལ་གྱི་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོས་འདུག་ཟེར་ནས་བལ་ཡུལ་གཞུང་གིས་དེ་འདྲ་ཅིག་བཤད་འདུག་དེ་འདྲ་རེད་པས། ཉེན་རྟོག་པའི་མགོ་ནས་ཅིག་གསུངས་ན་ཡག་པོ་གོ་གི་མི་འདུག་ཨོ་རེད། འདི་བལ་ཡུལ་གྱི་ཉེན་རྟོག་མི་སྣ་གིས་བརྗོད་པ་ལྟར་ན་ད་བོད་པ་རྔམ་སྟོན་ཁྲོམ་སྐོར་བྱ་མཁན་འདི་ཚོ་ཚང་མ་གིས་ཅིག་བལ་ཡུལ་གྱི་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོས་པ་རེད་ཟེར་ནས་ནག་ཉེས་ཅིག་བཙུགས་འདུག་ད་བལ་ཡུལ་གྱི་སྤྱི་ཚོགས་བདེ་འཇགས་ལ་ཅིག་ཉེན་ཁ་ག་རེ་བཟོས་ཡོད་རེད་པས། ཨ་ལེ། ད་སྤྱིར་བཏང་ནས་འདི་བལ་ཡུལ་ནང་ལོགས་ལ་ཨ་ནི་གསུམ་བཅུ་དུས་དྲན་མ་སང་གི་སྔོན་དེ་བ་ལ་ཨ་ནི་ཅིག་ཚགས་པར་ནང་ལ་ཡིན་ན་རེད། ཨ་ནི་བོད་མི་དེ་ཚོ་གིས་གསུམ་བཅུ་དུས་དྲན་ཉིན་མོ་ལ་ངོ་ལོག་རྒྱག་ན་ཨ་ཅིག་གར་མེ་མདའ་རྒྱག་གིན་ལབ་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་འཇིགས་སྐུལ་མང་པོ་ཅིག་བྱས་ཡོད་རེད་ཁོང་ཚོས། རེད། ཨ་ནི་བསྟན་འཛིན་ལགས། ད་ལྟ་ཁྱེད་རང་རྣམ་པ་ཁྱོན་བསྡོམས་པའི་ཉི་མ་ག་ཚོད་བཙོན་ཁང་ནང་བཞུགས་པ། ཨ་ནི་སྤྱིར་བཏང་ནས་ད་གསུམ་བཅུ་དུས་དྲན་གྱི་ཉིན་མོ་ལ་ཉིན་མོ་ཨ་ནི་ང་ཚོ་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་མི་15བྱས། 15དེ་ཨ་ནི་ཁྱོན་བསྡོམས་པའི་ཨ་ནི་ད་ཉི་མ་20རོ་ཆགས་ཀྱི་རེད། ཨ་ནི་བལ་ཡུལ་གཞུང་གི་ཁྲིམས་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཉིན་ལ་གཅིག་མཚན་ལ་གཅིག་བརྩིས་ཡོང་དུས་ཙམ་པ་ཟླ་བ་གཅིག་དང་ཉི་མ་10རོ་ཅིག་ང་ཚོ་ཆགས་འགྲོ་གི་རེད། ཉིན་མཚན་བསྡོམས་པས་ཨ་ནི་རེད། བཙོན་ཁང་ནང་དཀའ་ངལ་མ་བྱུང་ང་། སྤྱིར་བཏང་ནས་བཙོན་ཁང་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་སྤྱིར་བཏང་ནས་ཤུགས་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་འདུག་ཅིག་མི་འགའ་ཞིག་ལ་ད་དེ་ནང་ལོགས་ལ་ཨ་ནི་འདྲེ་ཤི་ལབ་ཡ་འདྲ་བོ་དང་ཁྱི་ཤི་ལབ་ཡ་སོགས་པ་དང་ད་ག་ནང་བཞིན་གྱི་བཙོན་ཁང་དེ་ཨ་ནི་ཅིག་རྐུན་མ་དང་ཇག་པ་ཨ་ནི་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་ས་གི་བླུགས་ས་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་འདུག་བྱས་བླུགས་འདི་ཙམ་པ་དེ་ནང་ལོགས་ལ་ཨ་ནི་ཅིག་ནང་ལོགས་ལ་བཙོག་པོ་ཡོད་པ་དང་ད་ག་ནང་བཞིན་གྱི་ང་ཚོ་ལ་ད་མི་མང་པོ་ནད་པ་ཆགས་ཡ་ལ་སོགས་པ་དཀའ་ངལ་ཤུགས་ཆེན་པོ་ཅིག་སྤྱིར་བཏང་ནས་ཆགས་སོང་། དེ་ཡིན་ན་ཡང་ཨ་ནི་ང་ཚོ་གི་ང་རང་ཚོ་གི་ཅིག་ག་ལབ་དགོས་རེད། དེ་དཀའ་ངལ་ཚོར་བ་ཅིག་ང་རང་ཚོ་ལ་ཅིག་ཚོར་བ་ཅིག་ང་ཚོ་གི་བརྩི་གི་མེད། གང་ཡིན་ཟེར་ན་བོད་ནང་ལ་ང་ཚོ་གི་སྐད་འབོད་རྒྱག་ཡ་དང་ལས་འགུལ་བྱེད་ཡ་ཨ་ནི་སྤྱིར་བཏང་ནས་2008ཀྱི་གསུམ་བཅུ་དུས་དྲན་ནས་བྱས་ད་ལྟ་བར་ལ་ཨ་ནི་བལ་ཡུལ་ནང་ལ་དང་བླངས་པ་དེ་ཚོ་གི་འདུག་བྱས། ད་སོ་སོའི་མི་རིགས་དང་རྒྱལ་ཁབ་ཆེད་དུ་འདུག་བྱས་འཐབ་རྩོད་བྱེད་སྡོད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ནང་ལོགས་ལ་རྒྱ་དམར་གྱི་ཨ་ནི་མནར་གཅོད་འོག་ལ་བོད་མི་དེ་ཚོ་ལ་ཨ་ནི་ཧང་སང་ཡག་གི་སྡུག་པོ་ཞིག་མྱང་གི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོའི་ངོས་ནས་དེ་ལ་སྤྱིར་བཏང་ནས་དཀའ་ངལ་འདུག་དེ་ལས་ཡིན་ནའི་བོད་ནང་དུ་བསྡུར་བ་ཡིན་ན་ཨ་ནི་ང་ཚོའི་དཀའ་ངལ་དེ་ཧ་ཅང་གི་ཆུང་ཆུང་རོ་ཅིག་བརྩི་གི་ཡོད། རེད་ལགས་སོ། བསྟན་འཛིན་ལགས། དཀའ་ངལ་དེ་འདྲ་ཆེན་པོ་ཞིག་ཡོད་ན་ར་ཁྱོད་རང་ཚོའི་བཙོན་ཁང་ནང་ནས་ད་རུང་ཟས་བཅད་ངོ་རྒོལ་བྱས་ཡོད་རེད་བ། ཟས་བཅད་ངོ་རྒོལ་བྱས་ཡོད་རེད་བས། སྤྱིར་བཏང་ནས་ང་ཚོ་གི་འདུག་བྱས་ཉི་མ་གསུམ་བཞི་ཅིག་བཙོན་ཁང་ནང་བླུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་རོགས་པ་དེ་ཚོ་གིས་བོད་ནང་ལོགས་ལ་ཨ་ནི་ ཏ་རིག་དུ་བ་ཏ་རིག་14་དུ་བ་ལ་ཨ་ནི་ཅིག་སློབ་གྲྭ་ཁག་གི་སློབ་ཕྲུག་ལངས་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་བོད་མི་མང་པོ་ཅིག་འཇུ་བཟུང་བྱས་ཡོད་རེད་ལབ་ནས་དེ་འདྲས་ཅིག་མང་པོ་ཅིག་ང་ཚོ་ཤུགས་ཆེན་པོ་གོ་རེད། དེ་གོ་བའི་རྗེས་སུ་ཨ་ནི་ང་ཚོ་གིས་ཨ་ནི་ཆུ་ཚོད་48་དང་52་བར་ལ་ང་ཚོ་འདུག་བྱས་ཨ་ནི་ཟས་བཅད་ངོ་རྒོལ་བྱས་པ་རེད། ཨ་ནི་མི་གཅིག་གཉིས་མེ་འབར་ཤུགས་ཆེན་པོ་དེ་ཚོ་ཆུ་ཏིག་ཏིག་གཏོང་ནི་རེད་མ་གཏོགས་ཅིག་གིས་ཨ་ནི་ང་ཚོ་གིས་ཟས་བཅད་ངོ་རྒོལ་ཆུ་ཡང་མ་གཏོང་བྱས། ཨ་ནི་བོད་ནང་ལ་ང་ཚོ་དེ་ལ་ཨ་ནི་ཅིག་ཟས་བཅད་ངོ་རྒོལ་བྱེད་ཡ་གི་དམིགས་ཡུལ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་བོད་ནང་ལོགས་ལ་ཨ་ནི་ཅིག་རྒྱ་མི་གི་བཙོན་པ་དེ་ཚོ་བཙོན་ཁང་ནང་སླེབས་དུས་ཙམ་པ་ལ་ཨ་ནི་ཆུ་མ་རག་ནས་གཅིན་པ་གཏོང་དགོས་ཡ་དང་། ད་ག་ནང་བཞིན་གྱི་ཁ་ལག་མ་རག་ནས་ཨ་ནི་ཅིག་ཀོ་བ་གི་ཧང་གོ་ཟ་ཡ་དང་། ད་ག་ནང་བཞིན་སྐྱག་པ་ཟ་ཡ་ལ་སོགས་པ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཨ་ནི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་བྱུང་བསྡད་ཀྱི་ཡོད་རེད་དེ། འཛམ་གླིང་མི་མང་གི་ཧ་ཅང་གི་མང་པོ་ཅིག་གིས་ཧ་གོ་གི་མེད་ཙང་། ང་ཚོ་གིས་ད་དེ་འདྲའི་ཅིག་བོད་ནང་ལ་བྱུང་གི་ཡོད་རེད། ཨ་ནི་ང་ཚོ་བོད་མི་གཅིག་པ་དེ་འདྲའི་ཅིག་སྡུག་པོ་དེ་འདྲའི་ཅིག་མྱོང་གི་ཡོད་རེད་ཟེར། ང་ཚོ་ཚོ་ཅིག་ཆུ་ཚོད་48་དང་52་བར་ལ་ཚོ་ཅིག་ཟས་བཅད་ངོ་རྒོལ་བསྡད་པ་རེད། ལགས་སོ། ཨ་ནི་བསྟན་འཛིན་59་ལགས། ད་ད་ལྟ་ཁྱེད་རང་གིས་བལ་ཡུལ་བཙོན་ཁང་ནང་དང་བོད་ནང་གི་བཙོན་ཁང་གནས་སྟངས་དེ་ཚོ་གོ་བསྡུར་བསྡུར་ཐབས་ར་ཞིག་གནང་སོང་། བྱས་ཙང་འདིའི་ཐོག་ནས་ངས་བཀའ་འདྲི་ཞུ་ཡ་གཅིག་ལ། ད་བོད་ནང་ལོགས་ལ་ཡ་འཇུ་བཟུང་བྱས་པའི་སྐབས་སུ་སྲིན་འབུ་ལྟར་ལམ་སང་ཉེས་རྡུང་བཏང་བ་ཐོག་གི་གནས་ཚུལ་མང་པོ་ཅིག་མཐོང་ཡག་འདུག་ཨང་། དེ་མ་ཚད་བཙོན་ཁང་ནང་ལོགས་ལ་ཞེ་པོ་ཞིག་ཉེས་རྡུང་བཏང་གི་འདུག་ཡིན་ནའི་བལ་ཡུལ་གྱི་བཙོན་ཁང་ནང་ལོགས་ལ་རྣམ་པ་ཚོ་ཉེས་རྡུང་བཏང་པ་འདི་འདྲའི་གནས་ཚུལ་ཡོང་གི་འདུག་ཨེ། དེ་སྤྱིར་བཏང་ནས་ང་རང་གི་ད་ཉེས་རྡུང་གི་ད་ལྟ་བར་ད་ལས་འགུལ་དེ་ནང་འཛུལ་ཞུགས་བྱས་པའི་གི་ད་ཉམས་མྱོང་རུ་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་ནས་བལ་ཡུལ་ནང་ལོགས་ནས་ད་ཅིག་རྒྱ་མི་གི་ད་ཤུགས་རྐྱེན་ཤུགས་ཆེན་པོ་ཅིག་བལ་ཡུལ་གཞུང་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ཅིག་བལ་ཡུལ་ནང་གི་སྐད་འབོད་རྒྱག་པའི་སྐབས་སུ་ཉེས་རྡུང་བཏང་ཡ་དང་། ཨ་ནི་ཉེས་རྡུང་དེ་ཤུགས་ཆེན་པོ་བཏང་ཡ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་ཡོང་གི་རེད་མ་གཏོགས་ཅིག་གི་ཨ་ནི་བཙོན་ཁང་ནང་ལོགས་ལ་དངོས་གནས་རྡུང་ཡ་དང་། ཨ་ནི་ཞུ་གང་ས་ཡ་སྡུག་ཅག་ཞུ་བྱས་བྱ་རྒྱུ་དེ་འདྲའི་ནག་ཉེས་ཡོད་མཁན་གྱི་མི་ལ་སྡུག་པོ་བཏང་བ་ནང་བཞིན་དེ་འདྲའི་ཅིག་ང་ཚོ་བཏང་གི་ཡོད་མ་རེད། དེ་ལ་བལ་ཡུལ་ལ། ལགས་སོ། རེད། ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་མར་ཕེབས་དུས་ཙམ་པ་བལ་ཡུལ་ནང་གི་བོད་མི་གཞན་དག་ཚོས་རྣམ་པ་ཚོ་ལ་སྣེ་ལེན་ཞུས་པ་ལ་སོགས་པའི་གནས་ཚུལ་བྱུང་འདུག་ཨ། དེའི་སྐབས་སུ་ད་རྣམ་པ་ཚོ་བསམ་ཚུལ་ག་རེ་བྱུང་གནང་སོང་། སྤྱིར་བཏང་ནས་ང་ཚོ་2008་ཀྱི་གསུམ་བཅུ་དུས་དྲན་ནས་བྱས་ནས། ད་སྤྱིར་བཏང་ད་རུང་གཞུང་གི་ཡིན་ན་རེད། དེ་འདྲ་གི་འགོ་ཁྲིད་བྱས་ལས་འགུལ་དེ་འདྲ་སྤེལ་མཁན་བལ་ཡུལ་ནང་ལ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་སོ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 ་གི་བསམ་བློ་བཏང་བྱས་མ་སྐུལ་དང་བླངས་བྱས་བྱས། ཁྱོད་རྒྱུགས་ལབ་མཁན་མ་ཡིན་པ་སོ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 ་གི་ད་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ཀྱི་དོན་དུ་འདུག་བྱས་བལ་ཡུལ་ནང་ལ་དང་བླངས་འདུག་བྱས་དོན་བྱས། མི་མང་གི་ལས་འགུལ་བལ་ཡུལ་ནང་སྤེལ་ཏེ་ཚང་མ་དང་བླངས་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐབས་སུ་ཨ་ནི་མར་དེ་འདྲ་ཙམ་པ་བལ་ཡུལ་ནང་གི་མི་མང་དེ་ཚོ་སྤྱིར་བཏང་ནས་མི་ཁ་ཤས་ཀྱིས་སྐད་འབོད་རྒྱག་ལས་འགུལ་སྤེལ་བ་ཡིན་ན། བཙོན་ཁང་སླེབས་པ་ཡིན་ན་ཕྱི་ལོགས་ནས་ཟེར་ད་ཞལ་ལག་སྤྲད་མཁན་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱག་རོགས་ཤུགས་ཆེན་པོ་ད་ག་གནང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་བལ་ཡུལ་ནང་ལོགས་ལ་ཨ་ནི་བོད་མི་དེ་ཚོ་ལ་ཅིག་ལས་འགུལ་སྤེལ་བ་ཡིན་ན་རེད། ད་ག་ནང་བཞིན་གྱི་ད་སྤྱིར་བཏང་ནས་བོད་མི་དེ་འདྲ་ལ་དཀའ་ངལ་ཆེ་བ་དམག་མི་གི་ཟིན་ཡ་ལ་སོགས་པ་ས་མཚམས་ནས་རྒྱ་གར་ནས་མར་བལ་ཡུལ་ལ་གནས་སྐོར་ཡོང་མཁན་བོད་ནས་ཡོང་མཁན་དེ་ལ་ད་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་རོགས་རམ་བྱེད་མཁན་ཡོད་ན་མེད། ད་ལྟ་བལ་ཡུལ་འགྲོ་བ་མི་གི་ཐོབ་ཐང་གི་ཚོགས་གཙོ་སི་ཏི་པ་ཏྲ་མཆོག་དང་། ཨ་ནི་བཀྲ་ཤིས་རྡོ་རྗེ། ད་ག་ནང་བཞིན་གྱི་ད་ལྟ་ཨ་ནི་དྲི་བ་བཏང་ས་གི་བཟང་པོ་ལགས། ཨ་ནི་བསྟན་འཛིན་རྣམ་དག་ལགས། ཨ་ནི་ད་བསོད་ནམས་ལགས་ལ་སོགས་པ་གིས་གཙོས་བྱས་ད་ག་དུས་ཡིན་ནའི་ང་ཚོ་ལ་ད་ཕྱག་རོགས་གནང་མཁན་བལ་ཡུལ་ནང་ལ་ཡོད་ན་མེད་ན་ཁོང་ཚོ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་བསྟན་ད་ག་ནང་བཞིན་གྱི་ཨ་ནི་ཅིག་མི་མང་དེ་ཚོ་གིས་ད་ང་ཚོའི་ནང་ལོགས་ལ་བཙོན་ཁང་ལུས་བྱས། ཨ་ནི་ཁྱོད་ཚོ་ལ་མི་དེ་དཔེ་མི་ཚེ་གི་ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་དཀའ་ངལ་མྱངས་སོང་དེ་ཚོ་བྱས། ད་དེ་ཚོ་བྱས་བདེན་དོན་དེ་ཚོ་ག་ལོ་ད་མི་དེ་ཚོ་ཁྱོད་ཚོ་ད་ང་བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་མར་བཏང་སོང་ཟེར་དུས་བྱས། བྱེད་བསམ་པ་ལ་ཨ་ནི་ཅིག་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་པ་དང་། ཅིག་དངོས་གནས་ཅིག་མ་འོངས་པ་ལས་འགུལ་ཞིག་སྤེལ་བ་ཡིན་ན་ང་རང་ཚོའི་ལས་འགུལ་སྤེལ་མཁན་ངོས་ནས་ཡིན་ན་ཨ་ནི་སེམས་ཤུགས་འཕར་དགོས་པ་དང་། ཨ་ནི་ཅིག་བཙོན་ཁང་ནང་ལོགས་ལ་ཉི་མ་མང་པོ་ཞིག་བསྡད་རེད། དེ་བས་ནི་ང་རང་སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་ང་ཚོ་ཅིག་བྱས་ཡིན་བསམ་བསམ་གྱི་ཨ་ནི་སྤོབས་པ་འདུག་ར། ད་ག་ནང་བཞིན་གྱི་ཨ་ནི་ཅིག་མི་མང་དེ་ཚོ་ཚང་མ་བལ་ཡུལ་ནང་ལ་གི་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་ཨ་ནི་མི་མང་དེ་ཚོ་ཧ་ཅང་གི་རྡོག་རྩ་གཅིག་སྒྲིལ་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ནི་ཅིག་ཚོར་བ་དགའ་བོ་ཞེ་དྲག་འདུག་ཨ་ནི་འདས་ཟིན་པའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་མི་རིགས་རིང་ལུགས་ཀྱི་ཨ་ནི་ལྟ་གྲུབ་དེ་ཨ་ནི་ཧ་ཅང་གི་སྐྱོ་དྲགས་པའི་རྐྱེན་གྱིས་ཨ་ནི་ཅིག་ཆོལ་ཁ་རིང་ལུགས་ལབ་ཡ་འདྲ་བོ་དང་། གཉེན་ཚན་རིང་ལུགས་ལབ་ཡ་ཅིག་སོ་སོ་སོ་ཕ་ཡུལ་གཅིག་པ་ཅིག་ཅིག་ངའི་ཕ་ཡུལ་གཅིག་པ་ངའི་སྤུན་ཀྱག་ལབ་ནས་དེ་འདྲས་དེ་འདྲས་བྱས་ནས་བོད་ཆོལ་ཁ་གསུམ་དེ་ཨ་ནི་ཅིག་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆུང་དྲགས་པའི་རྐྱེན་གྱིས་ཨ་ནི་ང་ཚོས་ད་བོད་རང་བཙན་ཤོར་ནས་ལོ་51་ཅིག་འཁོར་འགྲོ་གི་རེད། དེ་ནང་ལོགས་ལ་ད་འདས་ཟིན་པའི་ལོ་རྒྱུས་ལ་ཉམས་ཞིབ་བྱས་པ་ཡིན་ན་དེ་འདྲ་ཆགས་འགྲོ་གི་འདུག་ཨ་ནི་ད་མ་འོངས་པ་ཡིན་ན་རེད། ཨ་ནི་བལ་ཡུལ་ནང་ལ་ད་ལྟ་ཅིག་མི་མང་དེ་ཚོ་ནི་ཧ་ཅང་གི་ཨ་ནི་རྡོག་རྩ་གཅིག་སྒྲིལ་འདུག་ད་ག་ནང་བཞིན་ཚོ་དེ་འདྲ་ད་མི་སྒེར་ནང་བསྡད་པའི་སྐབས་སུ་ཨ་ནི་དུས་ཚོད་ལྟ་རྟོག་ཡག་པོ་ཞེ་དྲག་བྱས་སོང་། ཨ་ནི་ང་ཚོ་བས་ནི་ཁོང་ཚོ་ལ་དཔེ་དགའ་བོ་བྱུང་སོང་། ལགས་སོ། ལགས་སོ། བསྟན་འཛིན་59་ལགས་ཐུགས་རྗེ་གནང་། གོང་ལ་ཡ་ད་བཙོན་ཁང་ནང་ལོགས་ཀྱི་གནས་སྟངས་ལ་སོགས་པ་ངོ་སྤྲོད་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ཁོང་ཚོ་གློད་གྲོལ་ཡོང་ཡག་གི་ཆེད་དུ་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་དབུ་ཁྲིད་དང་ཚོས་ ཕྱག་རོགས་ཕྱག་ལས་ཞེ་དྲག་གནང་ཡོད་རེད། ང་ཚོས་མུ་མཐུད་ནས་དེ་ཚོའི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། ཡིན་ནའི་ད་ལྟ་སྔོན་ལ་ཡ་ང་ཚོའི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡ་ལོ་ཧ་ལམ་10་ལྷག་ཙམ་ཞིག་རིང་ག་ལ་ཡ་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་མཁན་སྐུ་ངོ་རིན་ཆེན་དར་ལགས་གདན་འདྲེན་ཞུས་ཏེ། ཨ་ནི་ད་ལྟ་གི་བལ་ཡུལ་ནང་གི་གནས་སྟངས་དང་ད་ག་ནང་བཞིན་སྐབས་དེ་དུས་ཀྱི་གནས་སྟངས་སྐོར་ལ་ཡ་གྲོས་གླེང་ཞུ་གི་ཡིན།